ཧའི་ཚང་མ་ལ། Welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་ག་ཡིན་ལབ་ན་རང་ཚོ་ཚང་མ་ཧ་གོ་ཚར་ཡོད་རེད། ཐམ་ནེལ་ལ་ལྟ་ནས་ཡ། ངེད་ཀྱིས་ཅ་ལག་ཁ་ཤས་ཤིག་དུག་ལོག་ཁ་ཤས་ཤིག་ངས་ཨོ་ཌར་བྱས་ཡིན་ར། ཨར་བྷ་ནིག་ནས་ངེད་ཀྱིས་ཨོ་ཌར་བྱས་ཡིན་ཡ། ད་འདི་ཡ། པར་སེལ་དེ་དངོས་གནས་བྱས་ན་འདི་ངའི་ཅིག་ཝེ་ལེན་ཊའིན་གྱི་ཅིག་གིཕ་རེད་ར། ཨ་ནི། ཅ་ལག་འདི་ལེཊ་སླེབས་སོང་ཡ། འོ་འདི་གི་ཨ་ནི་ང་ཚང་མ་ངས་ཁ་ཕྱེ་ཚར་ཡིན་ད་ར། ཚང་མ་ངས་ལྟ་ཚར་ཡིན་ཡ། ང་ཅ་ལག་ཡ་ཚང་མ་ན་རེད་ཡ། ཚང་མ་སའིཛ་དང་ཚང་མ་ང་རང་ཅིག་དགོས་རྒྱུ་ཅིག་ར་ཚང་མ་ན་རེད་ཡ། གཅིག་རང་གཅིག་པྲོ་ཌག་གཅིག་རང་གཅིག་ང་དེ་ན་འགྲོ་མ་སོང་ར། ཡིན་ནའི་འགྲིག་ཤག་ར། ངས་རང་ཚོ་ལ་ཡི་ལས་ཆུ་བོ་ག་འདི་ཡིན་ཡ། ད་ངེད་ཀྱི་འདི་ནང་པེ་ཀེ་ཊི་གཉིས་དང་པེ་ཀེ་ཊི་གཅིག་ད་ཡ་ང་ཉི་མ་གཉིས་ནང་སླེབས་སོང་ཡ། ཉི་མ་གཉིས་གསུམ་ཅིག་སླེབས་སོང་། འདི་པེ་ཀེ་ཇི་ད་འོ་དེ་ཏིས་འགོར་སོང་ཡ། ཧབ་ཏ་གཅིག་འགོར་ཡིན་ན་འགྲོ་འགོར་སོང་འགྲོ་འགོར་སོང་། ངས་རང་ཚོ་ལ་གཅིག་གཅིག་གཅིག་བྱེད་ཚོ་ལ་ལབ་འོ། པྲ་ཡིས་དང་ནི་ཀོ་ལི་ཊི་དང་ཚང་མ་ངས་རང་ཚོ་ལ་ལབ་འོ། ངས་དེ་ཟུར་ལ་དུས་ཚོད་རག་ན་ད་དུས་ཚོད་རག་ན་ད་ཁ་ཅིག་ལབ་ན་ང་འདི་བི་ཌི་ཡོ་འདི་དུག་ལོག་གྱོན་རང་ཚོ་ལ་ཚང་མ་ཡ་ཏིས་བུ་མོ་ད་བུ་མོ་ང་འགྲོ་ད་སའིཛ་གཅིག་པ་ཡོད་མཁན་ཚོ་ཏིས་གྱོན་ནས་བལྟས་ན་ཡག་ཏིས་འགོ་ཚུགས་དང་ནི་ཧུན་འདི་གི་ངས་རང་ཚོ་ལ་དུས་ཚོད་རག་ན་ཡང་ངས་རང་ཚོ་འདི་ཟུར་ལ་འོ་དེ་ཚང་མ་ཡ་ཧ་འོ་ཡོད་རེད་ཨ་དེ། ད་འདི་ཏིས་ཤིན་འགྲོ་རེད་ཤག་ཤིན་བུ་མོ་མང་ཆེ་ད་ཉི་མ་ང་ཚོ་ཤིན་ནི་མངགས་ཡོད་ཨ། ཤིན་འདི་བེན་ཤིན་ཨེབ་འདི་བེན་བྱེད་ས་འོ་འདི་འདྲ་བོ་འགྲོ་རེད་ཤག་ཡིན་ནའི་པེ་ཀེ་ཇིང་དང་ཚང་མ་བྱེད་སྟངས་ཅིག་ར་ངས་རང་ཚོ་ལ་སྟོན། ཚང་མ་གཅིག་པ་འགྲོ་རེད་ཤག་ཨ་ནི་ཀོ་ལི་ཊི་དེ་ཡོད་ཡག་པོ་དེ་ཡག་ང་ཚང་མ་གནང་འགྲོ་སོང་། ཏིས་ཌིས་ཀའུན་ཊི་ལ་རག་སོང་ཡ། ཌིས་ཀའུན་ཊི་ལ་རག་སོང་། དེ་ག་ལ་ང་ཕར་སི་ཊི་ཊའིམ་ཨོ་ཌར་བྱེད་ཡོད། ངས་རི་བིའུ་བལྟས་བལྟས་ར་མི་མང་ཆེ་གིས་ག་ར་རི་བིའུ་ཡག་པོ་སྤྲད་ཤག་འོ་འདི་གི་ང་ཕར་སི་ཊི་ཊའིམ་ཨོ་ཌར་བྱེད་ར་ཨ་ནི་ཨེ་འདྲ་རུ་རང་ཚོ་ལ་གལ་སྲིད་ཕར་སི་ཊི་ཊའིམ་ཨོ་ཌར་བྱེད་ར་ཨེ་འདྲ་རུ་ཀར་ཌི་ཅིག་རག་གི་རེད། འདི་སྒང་ལ་ཁྱོད་རང་གི་མིང་ཡ་ཡུ་ཟར་ཨའི་ཌི་མིང་གི་ཤར་ར་ཨ་ནི། ཁོང་ཚོ་གི་ཕར་སི་ཊི་ཊའིམ་ཨོ་ཌར་དེ་ཚོ་ལ་འདི་བྲིས་འདུག་ག་ར། ཀུ་པོན་ཡ་100་སྒོར་མོ་100་ཀྱི་ཀུ་པོན་བྲིས་འདུག་ནེག་སི་ཨོ་ཌར་ལ། ཨ་ནི་ད་འདི་ཕར་བཞག་ར་ངའི་བིལ་ནང་ལ་འདི་པྲ་ཡིས་ལ་ཡི་ལས་བྱུང་ཡ། དང་པོ་འདི་ལ། དང་པོ་འདི་ངའི་པྲོ་ཌག་འདི་བཙོང་ར་ཁོང་ཚོ་གི་པེ་ཀེ་ཇིང་ཨིན་ཊ་རེ་སི་ཊི། ལྕགས་ཤོག་ཡ་ལྕགས་ཤོག་འདི་ནང་བྲིས་འདུག་དེ་ཉི་མ་ཤིན་ལ་མངགས་ཀྱི་ཡོད་ང་ཚོ་ཤིན་ལ་མངགས་དུས་འདི་ཨིན་ཊ་རང་བྲིས་ཀྱི་ཡོད། དེ་ལྟར་ཤིན་ག་ཅི་ཡ་འདི་པེ་ཀེ་ཇི་ར་འོ་འདི་ཀོ་ལི་ཊི་ཡག་ཡོད་ཟེར་དེ་འདི་བི་འདི་ག་འདི་ཤ་ནི་འདི་ཏིས་འདྲ་བོ་རུ་སུ་ཤ། དང་པོ་འདི་ལ་ངེད་ཀྱི་འོན་ཅི་འདི་ང་ཡིན། ཏིས་མ་འཛུལ་ཡོད་རུ་འདུག་ཧ་ར་པ་ལང་འདི་ཏིས་ལོ་རུ་ད་འོ་འདི། དང་པོ་དེ་འོན་ཇུ་འདི་རེད། འདི་ཀྲོབ་ཊོབ་ལ་ནི་བེད་ཀྲོབ་ཊོབ་རུ་མ་ཤ་འོན་ཇུ་ཏག་ཏག་རུ་རེད་ཤག་འདི་གམ་ཡ། ཏག་ཏག་རེད་ཤག་ནི་ཁོང་ཚོ་གི་ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་ཨེ་འདྲ་ཡག་པོ་ད་འདི་ང་རྒྱུ་ཆ་ག་ལ་ང་མགོ་ཚོས་འདུག་ཡ། འདི་སི་ཊྲེ་ཆི་བྱས། འདི་སི་ཊྲེ་ཆི་བལ་འདུག་རེད་ཤག་ངས་རང་ཚོ་རྩ་གཏོང་། ང་འདི་གང་མང་ཤོས་གནང་འགྲོ་ཟེར་ན་ཡ། འདི་ག་ལ་འདི་བ་ན་ན་གི་པིག་ཅར་ཞིག་དང་ཨེ་འདྲ་ནི་བ་ན་ན་བྲིས་རྒྱུ་དང་བ་ན་ན་གི་པིག་ཅར་ཞིག་དང་། ང་ཡོད་ན་རེ་སྐྱུར་ཚོ་བཟང་སི་དེ་ང་སྐྱུར་ཚོ་ཐོང་སི་ཡ། འོ་འདི་གི་ཨ་ནི་རང་ཚོ་ཡ་ག་རེ། ཨར་བྷ་ནིག་ནི་ང་ཡ་ན་ད་ཡ་ཀོ་ལི་ཊི་ད་ཡོད་ཡག་པོ་དེ་ཡ་པྲ་ཡིས་ལ་པ་ཡ་ཝོར་ཐི་རེད་ཤག་ཡིན་ནའི་ཁྱེད་རང་ཚོ་ཡ་སའིཛ་ཡག་པོ་ཞིག་ནི་ལྟ་ནི་ཉོས་ན་མ་ཤེས། ཁ་ཅིག་ན་རི་བིའུ་ནང་ལ་སའིཛ་གི་ཅིག་ཌི་སི་ཀི་རིབ་ཤན་ཁོང་ཚོ་ཡི་བ་ལ་སའིཛ་ཌི་སི་ཀི་རིབ་ཤན་དེ་མེན་ཤན་བྱས་ཤག་ཡ། ང་རང་སའིཛ་ལ་ལྟ་ཡི་ལྟ་ཡི་ཉོས་ཡིན་པ། འདི་ངེད་ཀྱི་གང་ང་ཡི་ལ་ན། འདི་ག་རེ་སང་དྲན་པ་ཡི་ཅིག་ཞིག་ཏུ་ནང་སའིཛ། ངས་ཅི་ཡ་བིལ་གཅིག་བརླག་ཚར་ཤག་ཡིན་ནའི་ངས་རྗེས་ནས་ཨེབ་ནང་བལྟ་ནི་ཡ་ངས་བ་ལ་དེ་ལ་མེན་ཤན་བྱེད་དགོས་བིལ། ངས་སའིཛ་ག་རེ་ཨོ་ཌར་བྱས་མེད་ཨ་ནི་ག་རེ་པྲ་ཡིས་ལ་དེ་ཚང་མ་ངས་བ་ལ་མེན་ཤན་བྱེད་དགོས། ཨ་ངས་པྲ་ཡིས་མ་གཞི་རྗེས་ནས་བ་ལ་མེན་ཤན་བྱེད་དགོས། ང་དེ་ཡོད་སྐྱུར་ཚ་མཐོང་སོང་ར། ང་ལ་སའིཛ་ཏག་ཏག་རེད་ཤག་ཡོད་ཊའིཊ་གི་མི་འདུག་ཡོད་ལུས་གི་མི་འདུག་ང་ལ་ཏག་ཏག་རུ་ཞིག་དགོས་ཡ། ཡོད་སྐྱུར་ཚ་དེ་ཡ་ཨིན་ཇི་མི་འདུག་ད་དེ། ན་རེད་ད། མང་ཆེ་ད་དང་ལ་གྱོན་ང་ཡི། ཡ། གཉིས་པ་དེ་པྲོ་ཌག་འདི་རེད། དེ་སི་ཊེ་ཆི་བལ་ཡོད་བྱས་ཨ་ནི་ཤ་ལ་དེ་སྐྱུག་དུ་ཡ་འཇམ་པོ་དེ་རེད་ཤག་འདི་ང་འདི་རེད། དེ་འདྲ་རེད། ཕུལ། ཀ་ལར་ཕར་ཕྱོགས་དེ་སྔོན་པོ་བྱས། འདི་ང་དེ་ཚ་དེ་མི་མང་ཆེ་ཡི་གྱོན་རྒྱུ་རུ་མཐོང་སོང་། ང་འདི་ནང་རུ་ཁ་ཅིག་ན་ཀ་ལར་ལོགས་ཀ་ལོགས་ཀ་གཉིས་ཡོད་རྒྱུ་བྱས་ས། ཨ་ནི་འདི་ག་ན་དེ་ཅི་གང་ལ་པི་རིན་ཊེཌ་དེ་ཡོད་ནང་རུ་དེ་པི་རིན་ཊི་དེ་ང་ཡོད་ནང་རུ་སོང་། དེ་ང་དེ་རྐང་དེ་ངས་དེ་ལོག་ལོག་རུ་ཡ་གྱོན་ཉོས་ཡ། དེ་ལོག་ལོག་གྱོན་ན་ལེན་པོ་རུ་མཐོང་སོང་དེ་ངས་ཀྱི། འདི་ག་ལས་ཕུལ་རེད་ཤག་ང་ཕུལ་གྱོན་དགོས་ཀྱི་ཡོད། ཨ་ནི་འོ་ཨ་ནི་འདི་མཉམ་དུ་ངེད་ཀྱི་ཡ་དངོས་གནས་གོས་ཐུང་དཀར་པོ་ཅིག་ཉོས་ཡིན་ད་ར་ཡ། གོས་ཐུང་ད་ངས་ཅིག་པེག་ངས་ཅིག་གིཕ་ཊི་དེ་ལེཊ་བྱས་རི་ཛན་མེན་འོ་དེར་ད་ངས་འདི་མཉམ་དུ་གོས་ཐུང་དཀར་པོ་ཅིག་ངས་གནང་འགྲོ་ས་ངས་རང་ཚོ་དེ་ལ་ཟུར་ལ་སྟོན་དགོས་ཡ། ང་གོས་ཐུང་འོ་དེ་ཡོད་གནང་འགྲོ་ས་ཡ། ངེད་ཀྱིས་ག་རེ་ཨེཌ་བྱིན་བཞག་ཡིན་པ་ཡ། དེ་ནང་ལ་ག་རེ་ཉོ་ཡ་ཅིག་གྲ་སྒྲིག་བྱིན་བཞག་ཡིན་པ། ཅིག་ཉོ་ག་འགྲོ་དུས་ཡ་དེ་ཨའུཊ་ཨོཕ་སི་ཊོག་ཆགས་ཤག་གོས་ཐུང་དེ་ཡ། ཨ་ནི་སྒུག་སྒུག་སྒུག་ཉི་མ་ཡོད་མ་སྒུག་བསྡད་ཡ། ཨ་ནི་ལས་ཕྱིན་ར་ཨ་ནི་བཀྲ་ཤིས་ལྔ་ཞིག་འདི་ང་གོས་ཐུང་གཞན་པ་ཞིག་མཐོང་སོང་ཡ་དཀར་པོ། ཨ་ནི་འདི་མཉམ་དུ་མེ་ཆིང་གྱོན་དགོས་བསམ་སོང་ད་ར། ཡིན་ནའི་ཡ་གོས་ཐུང་འདི་ངས་ཅིག་ལབ་ད། ངས་ལ་ས་པྲོ་ཌག་ཚང་མ་ནང་འགྲོ་ལ་ས་ང་མང་ཆེ་ཚང་མ་ནང་འགྲོ་ཨེག་སེབ་གཅིག་རང་ཅིག་ང་ཏིས་ཌི་སི་པོའིན་ཊི་ཆགས་ལ་ས་ར། འོ་དེ་ཨོ་ཁེ་རེད་ས་འགྲིག་ཤག་ད་ང་རང་ཡ་འགྲིག་ཤག་ར། ཡིན་ནའི་ང་ཏིས་ཀ་ལར་དེ་ང་ཏིས་ཉོབ་སོང་ཡ། ག་ཅི་ལབ་ན་དེ་གསུམ་པ་དེ་འདི་རེད། པྲོ་ཌག་ཁྱེད་རང་ཚོ་རྩ་གསུམ་པ་དེ། དེ་ངས་པིག་ཅར་དེ་ཟུར་ལ་སྟོན་ཡོད་དེ་ལ། འདི་གོས་ཐུང་འདི་རེད། འདི་གོས་ཐུང་ཡ། འདི་ཡ་གོས་ཐུང་ཧའི་ཝེསི་ཊི་འདི་བཞིན་ཡ། འདི་གོས་ཐུང་སྐེད་པ་ཡ་ནས་ཡ་ང་འདི་ཏིས་ཧའི་ཝེསི་ཊི་ར་འོ་འདི་ང་ནང་རུ་ས་ངས་འདི་ང་བཞིན་པ། འདི་ང་ཚང་མ་དགའ་སྟེ་ར་ང་འགྲིག་ཤག་ར་ཡ། ཅིག་ག་ཉོབ་ཟེར་ན་ཡ། འདི་ཏིས་ཨོཕ་ཝའིཊ་ག་ཅིག་གོས་ཐུང་རེད། ཁྱེད་རང་ཚོ་མཐོང་གི་འདུག་འདི། དཀར་པོ་ཨེ་འདྲ་རུ་རེད་བསམ་སོང་། རྦད་དེ་ཡོད་དཀར་པོ་གོས་ཐུང་ཡོད་དཀར་པོ་ཀ་ལར་རྦད་དཀར་པོ་དེ་ཡ། འདི་ཏིས་གང་ནས་འོ་ད་ཀི་རིམ་ཀ་ལར་ལབ་རེད་ཡ། འདི་ང་མགོ་ཚོས་མ་སོང་ཡ། ང་ཀ་ལར་ཏིས་ང་ཉོབ་སོང་ཡ། ཡིན་ནའི་འགྲིག་ཤག་ད། གཞན་པ་ཡིན་དུ་མེ་ཆིང་། འདི་ཅིག་གོས་ཐུང་ང་ཅིག་པ་རའི་སི་དེ། པ་རའི་སི་དེ་ངས་དེ་བ་ལ་ཁྲུ་ཡ་དེ་ཞིག་འདུག་གསུམ་ཚ་ས། ཨ་ནི་བཞི་པ་འདི་གང་ལ་ཊོབ། ང་དེ་ཚོ་ཧང་མ་སི་ཡ། ང་མང་ཆེ་ཡ་ཀ་ལར་འདི་ཆག་ཆག་ཡོད་རྒྱུ་གྱོན་གི་འདུག་ཡ། ང་འོ་དེ་འདི་སྣ་རུ་འགྲོ་དེ་ཤ། ཕ་གི་དེ་གི་ངའི་ཀ་ལར་དཀར་པོ་སྔོན་པོ་ཡོད་རྒྱུ་ཉོས་ས། འདི་ད་ཀ་ལར་དཀར་པོ་ནག་པོ། འདི་ག་ལ་ང་འདི་ག་ལ་བ་ཊར་ཕ་ལའི་ཡོད་རྒྱུ་ཞིག་ད་འོ་དེ་སྣ་རུ། ཨ་ནི་ཀོ་ལི་ཊི་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་ཁོང་ཚོའི་རྒྱུ་ཆ་དེ་ང་ག་ལ་བར་ང་རྦད་ཀོ་ཊོན་གྱི་མར་ཤ་ཡང་འདི་མཉམ་དུ་སི་ཊེ་ཆི་བལ་གྱི་ཡོད་རྒྱུ་ཞིག་ས། ཤ་ལ་ཡོད་འཇམ་པོ་བྱས། ཅིག་སིར་པོ་རུ་ཞིག་འདུག་ཡ། ཀོ་ལི་ཊི་ཡོད་ཡག་པོ་འདུག་ཉེ་རང་ཚོ་རྩ་ནས་སྟོན་དགོས། དཀར་པོ་ནག་པོ། ཨ་ཡུ་ཀིའུཊ་ཚོ་མཐོང་སྟེ་ཡ། འདི་ངེད་ཀྱི་སའི་ཛི། འདི་སའི་ཛི་ངའི་སི་མོལ་ལྔ་ཡིན་ཡ། སི་མོལ་ལྔ་ཡིན་ར། ཨ་ནི་འདི་གི་པ་རའི་སི་འདི། དངོས་གནས་ཡ་690་རེད་ཤག་པ་རའི་སི་འདི། པ་རའི་སི་ཊེག་པོ་ངའི་པ་རའི་སི་ཊེག་ཀོ་ཚོ་ཤག་འདི་དངོས་གནས་ཡ་སྒོར་མོ་690་རེད་ཤག་ཡ། འདི་ང་ཌི་སི་ཀའུན་ཊི་ལ་རག་ནས་552་ལ་རག་སོང་། 552་ལ་རག་སོང་ར། འདི། ང་ར་དགའ་སུ་ཡ་ཅ་ལག་ཉོ་རྒྱུ་ཚང་མ་ཡ་ད་གོང་ཚད་ལ་དཔེ་ཡ་ང་ཏག་ཏག་རག་ཤག་ང་ཡོད་ནང་འགྲོ་སུ་ཡ། ཨེག་སེབ་འདི་ཨོཕ་ཝའིཊ་གི་ཅིག་གོས་ཐུང་འདི་མ་གཞན་པ་ཚང་མ་ང་ནང་འགྲོ་སུ་ཡ། ཨ་ནི་ནེག་སི་འདི་གོས་ཐུང་འདི། ང་གོས་ཐུང་འདི་ད་ཡོད་ན་རེད། འདི་སེམས་པ་ཤོར་སོང་ཡ། འོ་དེ་གོས་ཐུང་འདི། ངས་རང་ཚོ་གི་གོས་ཐུང་འདི་སྟོན་གི་ར། མང་ཆེ་H&M ལ་འགྲོ་གི་ཡོད་ན་ཡོད་ཕེ་མི་ལི་ཡར་ཡོད་གི་རེད་ཡ། ཏ་ར། གོས་ཐུང་འདི། གོས་ཐུང་ཟུར་ལ་ཨེ་འདྲའི་པོ་ཀེ་ཊི་ཡོད་རྒྱུ་བྱས། ཨ་ནི་ཐི་རེཌ་ཁ་ལོར། ཟུར་བཙེམ་རྒྱུ་ཅིག་དེ་ཁ་ལ། ཐི་རེཌ་ཀ་ལར་དཀར་པོ་ཡོད་དོ། ཨེ་འདྲའི་ཟུར་ལ་པོ་ཀེ་ཊི་ཆུང་པོ་བྱས། ཨ་ནི་ཧའི་ཝེ་སི་བྱེད་ས། ཨ་ནི་འདི་ཝའིཌ་ཨེང་གལ། ཝའིཌ་ཨེང་གལ་རེད་ར། ད་དེ་ཅི་ཡང་སྒྲུང་ཤོག་ཡ་ལས་ཅ། སྔོན་ཕྱི་ན་ང་འདི་H&M ནས་ཉོས་ཡིན། H&M ལས་མཐོང་སོང་། H&M གཅིག་པ་གཅིག་རྐྱང་རེད་ཤག H&M ལ་སྒོར་མོ་ག་ཚོད་ཡོད་དོ། སྒོར་མོ་1999རེ་ཞིག་རེད་ཤག་ད་ཡ་H&M ལ། ང་འདི་ཡ་འདི་ངས་ཨར་བྷེ་ནིག་ནང་མཐོང་ས་ཡ། ངས་འོ་འདི་ཌི་སའིཌ་ཕྱིན་པ། ཨར་བྷེ་ནིག་ནས་ཕར་སི་ཊི་ཊའིམ་ཨོ་ཌར་བྱེད་དགོས་རེད། འདི་ག་ལ་ཅ་ལག་ཚང་མ་མང་པོ་ཉོས་ན་ཡ་ཌི་སི་ཀའུན་ཊི་ད་འདོད་10%ན་20%ན་ཅིག་རག་འདུག་ཡ། ངས་འོ་འདི་གི་དུག་ལོག་ཚང་མ་ཨར་བྷེ་ནིག་ནས་ཉོ་ཡ་རྩིས་རྒྱན་པ། འདི་གོས་ཐུང་འདི་མཐོང་ས་འོ་འདི། ཨ་ནི་འདི་གོས་ཐུང་འདི་ལ་སྒོར་མོ་1500རེད། 1492རེད་ཤག་ཨ་ནི་འདི་ང་ལ་འདི་འོ་དེ་1492དེ་ཌི་སི་ཀའུན་ཊི་རེད་ད། ངས་ངོ་ཌི་སི་ཀའུན་ཊི་བཏང་རྒྱུ་རེད་ཤག་འདི་ག་ལ་ཧན་དུས་ང་ཌི་སི་ཀའུན་ཊི་རག་ཁ་ཅིག་ལ་ནི་ངས་ཅ་ལག་མང་པོ་ང་ར། ཅ་ལག་མང་པོ་ང་ན། I think ཨོ་ཕར་ཡག་པོ་དཔེ་སླེབས་ཡོད། ཨར་བྷེ་ནིག་ནང་ཁྱེད་ཚོ་ཨེབ་དེ་མེད་ན་ཨེབ་དེ་ཌའུན་ལོཌ་བྱེད་ར། ཅ་ལག་ཡོད་ཡག་པོ་འདུག་མཚམས་མཚམས་ལ་ཨོ་ཕར་ཨེ་འདྲ་སླེབས་འདུག་ག་རེ་སྒོར་མོ་ལི་མིཊ་ཁ་ལོ་སྒོར་མོ་4000་5000ཨེ་འདྲ་སྒང་ལ་ཡ་ཉོས་ན་ཡ། ཨ་ནི་ད་འདོད་10%་20%ཨེ་འདྲ་ཌི་སི་ཀའུན་ཊི་ར། ད་ངེད་ཀྱི་པྲོ་ཌག་དེ་I think10000སྒང་ལ་ཉོས་ར། ཨ་ནི་འོ་འདི་ང་མང་ཆེ་ཌི་སི་ཀའུན་ཊི་རག་སོང་ཡ། ཨ་ནི་འདི་གོས་ཐུང་འདི་ལ་ང་ལ་ཧན་དེ་ཌི་སི་ཀའུན་ཊི་རག་ནི་1193ལ་རག་སོང་། 1193ལ་རག་སོང་། འདི་ད་ཆུ་ད་1200ལ་གོས་ཐུང་ཨེ་འདྲ་ཡག་པོ་འོད་ཡག་པོ་དེ་ཡ། ང་ལ་ངའི་རྐང་དེ་འདི་ཡ་འོད་ལུས་ཉོས་ཡ་མི་ཌི་ཡམ། རྐང་འདི་ལ་བེལ་ཊི་གྱོན་ཁ་སར་ང་ཡ། ཡིན་ནའི་ལོག་ལོག་རེད་ཤག་ལོག་ལོག་རེད་ཤག་ང་འོ་འདི་ལ་གྱོན་ཡོད་ཁྲོ་སི་ཡ། འདི་ང་མང་ཤོས་དགའ་སི་ཡ་འདི། Next, ངའི་ཕེ་ཝ་རི་ཊི་ཚང་མ་ནང་ནས་དགའ་ཤོས། ཚང་མ་ནང་ནས་དགའ་ཤོས་གཅིག་ཇིན་སི་ནག་པོ་ཞིག་སྟོན་ས་ད་ནང་འདི་རེད། ཨ་ནི་གཅིག་མི་ཅན་སྟོན་ཡོད། འདི་ཀེ་མི་ཊོབ་ཡོད། འདི་ཊོབ། འདི་ང་ཚོ་མཚམས་མཚམས་འདི་ཇེ་ཀེ་ཊི་འདི་འདྲ་འདུག་དང་ཨ་ནི་ག་རེ། ཧུན་ཇུ་ལོག་ལོག་འདི་འདྲའི་སྦུག་ལ་གྱོན་དུས་ཨ་ནི་འདི་འདྲ་ཡག་པོ་འདུག་འདི་ཡ་འདི་ང་ཀ་ལར་དཀར་པོ་མེད་ཡ། ང་ལ་ཀ་ལར་དཀར་པོ་མེད་ཡ། ཨ་ནི་ང་ལ་ནག་པོ་དང་པིང་པིང་ད་ལྟ་དེ་ངས་ཅིག་གྱོན་དང་འོ་འདི་ཡོད་ར། ང་ཀ་ལར་དཀར་པོ་འདི་ཅིག་ཀ་ལར་དཀར་པོ་འདི་ངེད་ཀྱི་ཁ་ཡམ་དུ་མེ་ཆི་བྱས་གྱོན་ཡིན་ན། འདི་མཉམ་དུ་ངས་ཅིག་ཧུན་ཇུ་ཇེ་ཀེ་ཊི་ཅིག་ཉོས་ཡོད་ར། ངས་ཨ་ནི་སྟོན་འོ་ར། འོ་དེ་ཡིན་འདུག་འོ་དེ་ཡིན་འདུག་མེ་ཆི་བྱས་ཅིག་འདུག་ངས་འདི་གྱོན་ཡིན། ངས་འདི་ཉོས་ཡིན་ཡ། འདི་ངེད་ཀྱི་སའི་ཛི་མི་ཌི་ཡམ། འདི་དཔེ་སི་ཊེ་ཆི་བལ། འདི་དཔེ་སི་ཊེ་ཆི་བལ་བྱས་ཡག་པོ་འདུག་ཡ། འདི་རྒྱུ་ཆ་ཡག་པོ་འདུག་ཀོ་ལི་ཊི་ཡོད་ཡག་པོ་འདུག Customer is fully satisfied ལས་བྱ། དངོས་གནས་ཡོད་ན་འགྲོ་སི་ཡ། འདི་ད་ནམ་རྒྱུན་ན་མཚམས་མཚམས་ང་ཚོ་ཅ་ལག་ཡོད་ཁ་ལོ་གོང་ཆེན་པོ་སྤྲད་ནི་རེད། གོང་ཆུང་ཆུང་སྤྲད་ནི་རེད། ད་ཅ་ལག་འདི་པེ་ཤ་ལག་པ་ཡི་ཝར་ཐི་མིན་ན་འགྱོད་པ་རུ་སྐྱེས་ད་ཡ། ཁ་ཅིག་ནི་ང་ད་སྔོན་མ་ནི་འདྲ་ཡིན་ཡ། ཅི་ད་དུག་ལོག་དུག་ལོག་ཉོ་གི་ཡོད་ད་ར་ནི། མ་གྱོན་ནི་ཤ། དང་པོ་མཐོང་དུས་ནག་རུ་འགྲོ་ནམ་སང་ཉོས། ཨ་ནི་རྗེས་ནས་ཡང་ནང་ལ་སླེབས་ར་ཡང་ཅིག་ཊའིཊ་ཆགས་རྒྱུ་ཡང་མིན་ན། ཅིག་ཀ་ལར་ནག་མ་འགྲོ་རྒྱུ་ཨ་འདྲ་རོ་ཆ་ནས་ཡང་ང་དུག་ལོག་མང་ཆེ་འདྲ་ལྷག་བསྡད་དགོས་པས་ཡ། ཨ་ནི་this time ངས་ཡང་འདི་ཨོ་ཌར་བྱེད་ཀྱི་ར། ཚང་མ་ང་ཡོད་ན་རེད། ཨེ་འདི་ན་རེད་ཟེར། འདི་ལ་ག་ཚོད་སྤྲད་ཡིན་ན། སྒོར་མོ་441རེད་ཤག 441རེད་ཤག་ཨ་འདི་ང་ཌི་སི་ཀའུན་ཊི་ད་འདོད་འདི་ག་ལ་10%ཌི་སི་ཀའུན་ཊི་རག་ནི་352ལ་རག་ངའི་ཕེ་ཝ་རི་ཊི་ར་འོ་དེ་ངས་ལཱ་སི་ལ་སྟོན་འོ་ཡ། འདི་ལཱ་སི་གཉིས་པ་ཡིན། དུག་ལོག་ལཱ་སི་གཉིས་པ་དེ་ཡིན། ཏིས་མཐུག་པོ་འདུག་ཡ། འདི་རྒྱུ་ཆ་འདི་ཏིས་ཧ་ལོ་ར་ཏིས་འགྲིག་ཤག་འདི་ང་ཀ་ལར་དེ་བས་སྙིང་རྗེ་མོ་མཐོང་སོང་ཡ། པིང་དང་དཀར་པོ་ཡོད་ཅེ་ཀེ་ཅི་ཡ། འདི་ཡ་སའི་ཛི་ཨེན་འདི་ཆེན་པོ་ངས་གྱོན་སྟོན་གི་ར། ཁྱེད་རང་ཚོ་ལྟ་ལོ། ཨེན་འདི་ཨོ་ཝར་སའི་ཛི་ཞིག་ཨོ་ཝར་སའི་ཛི་ལབ་ན་ཨོ་ཝར། ད་འདི་དཔུང་པ་ཤོལ་ཌར་འདི་དང་ང་ཁ་མི་འདུག་ར། ལག་པ་ཅིག་ཕུ་ཐུང་ལྟ་ལ། ངས་ཅིག་ཌབ་བལ་ཊི་རི་པལ་གྱོན་འདི་རེད། ད་ཡིན་ནའི་ག་མེད་ད་འདི་ད་ལོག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 ་ཁོ་རང་གྱོན་ར་ཡ། ངས་རང་ཚོ་གྱོན་སྟོན་འདི་སུ་ལ་ཡ། དེ་ཡ་སྙིང་རྗེ་མོ་འདི་སུ་བ་ནས་བ་ལྟ་བུ་ཡོད་རིང་པོ་དེ་ཡ། སོ་ང་དེ་སྙིང་རྗེ་མོ་མཐོང་སོང་། ལགས། མཐའ་མ་དེ་ལ་མཐའ་མ་དེ་ལ་ངས་རང་ཚོ་སྐྱོང་ར། ང་འདི་སེམས་པ་ཤོས་ཨེན་འདི་སེམས་པ་ཤོས། སའི་ཛི་དང་ཚང་མ་པར་ཕེཀ་རེད། འདི་རེད། ཀ་ལར་ང་དང་པོ་དེ་ཡོད་ཌའུཊ་སོ་སི་ཡ། ཀ་ལར་དཀར་པོ་ནག་པོ་འདུག་ར། ཀ་ལར་དཀར་པོ་དང་བྲའུན་གྱི་འདུག་ར། ཨ་ནི་ང་ལ་གོས་ཐུང་ཁ་སང་ཨེཆ་ཨེན་ཨེམ་ནས་ངེད་ཀྱི་འདི་ཉོས། གོས་ཐུང་བྲའུན་ཀ་ལར་ཅིག་ཉོས་ར། ང་ནི་མ་ཤི་ནང་ལ་འགྲོ་དུས་མཐོང་ཡོད་ཁྱེད་ཚོ་ཡ། ཧའི་ཝེ་སི་ཀ་ཅིག་བྲའུན་ཀ་ལར་ཞིག་འདུག་ཨ་ཅིན། འོ་འདི་ག་ལ་ང་མེ་ཆིང་གྱོན་ཡིན། ངེད་རང་ཚོ་འདི་ཅིག་ཡ་པར་ཟུར་ལ་སྟོན་འོ། འདི་རྒྱུ་ཆ་འདི་ཧ་ལ་བར་སག་སག་ཅིག་ཡ། སག་སག་ཅིག་ཡ། འོ་འདི་རེད་ཤག་འདི་སི་མོལ་སའི་ཛི་རེད་ཤག་འདི་ལ་ངས་ག་ཚོད་སྤྲད་ཡིན་ལབ་ན། ཀོ་ཧྥི་ཀ་ལར་འདི་སའི་ཛི་སི་མོལ་རེད་ཤག 1352་རེད་ཤག་ར་ཡ། འདི་ཨེག་ཅུ་ཨལ་པ་རའི་སི་འདི་ང་ལ་ཌིས་ཀའུན་ཊི་པ་རའི་སི་ལ་1081་ལ་རག 1100་ཙམ་ར། ཨེ་འདྲ་ཡག་པོ་འདུག་ཡ། Again full. ང་ཕུལ་ཡོད་དགོས་ཡོད་ཧང་མ་སི། ང་ཕུལ་སི་ལིབ་ཕུལ་སི་ལིབ་ཡོད་དགོས་ཡོད་ཧང་མ་སི། ཧཱཕ་ལི་ད་ཡ་ཕུལ་སི་ལིབ་ང་བེད་དགའ་ཡོད་ཡ་ང་ཧང་མ་སི། འདི་བི་ཕུལ་སི་ལིབ་རེད། ལག་པ་འདི་རེད། འདི་འདི་ཆེན་པོ་རུ་ཞང་ཀ་ཆེན་པོ་འདུག་ཡ། འདི་སུ་ར་འདི་ལག་པ་འདི་དང་མེད་འདི་འདུག་འདི་ཆེན་པོ་འདུག་ཞང་ཀ་ཆེན་པོ་འདུག་ཡ། ལག་པ་ཕུལ་ཆ་ས་ཀོ་ལར། ཨན་ཤིན་དུ་ར། ད་དེ་ཡ་འདིར་བཞག་རེ་ཀྲོབ་ཊོབ་བྱས། ཨན་ཟུར་ལ་ཨན་འདྲེ་ཐག་པ་བསྡམ་རྒྱུ་ཡ་ནི་དེ་ལ་གྱོན་ཨན་འདྲེ་ཞིག་སྟེ། ཐག་པ་ཨན་འདྲེ་ཞིང་སྐེད་པ་ལ་ཨན་འདྲེ་ཐག་པ་ཅུ་རེ་ཞིང་གྱོན་རྒྱུ་ཡ། རྒྱུ་ཆ་ཡོད་ཡག་པོ་འདུག་ཨན་ཀ་ལར་བི་ཡོད་ནང་འགྲོ་སོང་། ཨན་ཚར་སོང་། ཅ་ལག་ཚང་མ་ཚར་སོང་། ངེད་རང་ཚོ་ལ་དུས་ཚོད་རག་ན་ད་དུས་ཚོད་རག་ན་ངས་ཟུར་ལ་དེ་ཕྱིན་སྟོན་ཁ་ར། ཀི་ལིབ་ཆུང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 ་ཡ་གྱོན་ནས་ངེད་རང་ཚོ་ལ་སྟོན་གོ། བཀྲ་ཤིས་ལི་རང་ངས་བཀྲ་ཤིས་ལ་འགྲོ་རྒྱ་ན་སྟོན་གོ། ཨན་དེ་རང་རེད། ཚང་མ་ཐུག་ལོ། ང་ནི་ཨར་བྷ་ནིག་ནི་རང་ཚོ་གི་བུ་མང་ཆེ་ཧ་གོ་ཡོད་གི། མ་གཞི་ཨར་བྷ་ནིག་ནི་ཨར་བྷ་ནིག་གི་ཅི་དེ་ཨེབ་དེ་ཚང་མ་ཧ་གོ་ཡོད་ཡ། འདི་ངས་ཅི་ཕར་སི་ཊའིམ་རེད། ཕར་སི་རི་བིའུ་རེད་ར། ཨར་བྷ་ནིག་ལ་དངོས་གནས་ལས་ཡ་དྲང་པོ་ཤོག་ཡོད་ན་རེད་ཟེར་ཡ། ཨེག་སེ་སི་རིས་ཁ་ཤས་ཤིག་ང་འོ་བསམ་ཟེར་ཡ། འོ་དེ་ད་ང་རྗེས་ནས་ང་ཡ་ཡིན། གལ་སྲིད་འོ་དེ་ནང་མ་འགྲོ་ངེས་ལས་ན་ངེད་རང་ཚོ་ལ་སྟོན་གོ། ད་འོ་དེ་ག་དུས་སླེབས་ཡོད་ན་ཧ་མ་ཟེར་ཡ། ཁྱོད་ཚོ་ཕ་གིའི་ཨེབ་ནང་ལྟ་ན་ཡ་དེ་བྲིས་ཡོད་ག་རེ། དུག་ལོག་ཁ་ཤས་ལ་ཡ་ཕ་སི་ཊི་ལ་བྲིས་དོ། དུག་ལོག་ཁ་ཤས་ལ་ཕ་སི་ཊི་ལ་བྲིས་མི་འདུག་ཕ་སི་ཊི་ལ་བྲིས་ངེས་འདུག་ད་མེན་ཤིན་འདུག་ཉི་མ་གཉིས་ནང་སླེབས་དོ་ཡ། ཉི་མ་གཉིས་གསུམ་ནང་སླེབས་ནམ་ས། ཨ་ནི་གཞན་པ་འདུག་ཏིས་ཁ་ལོ་ཧབ་ཏ་གཅིག་འགོར་སོང་ཡ། དུག་ལོག་གཞན་པ་ལས་འདུག་ཧབ་ཏ་གཅིག་འགོར་སོང་། ཨ་ནི་ང་དུག་ལོག་ཚང་མ་ནང་རུ་སོང་། ང་ཨར་བྷ་ནིག་ནི་ང་ནེག་སི་ཊའིམ་ཌེ་ཕི་ནེ་ཊི་ལི་ང་ཉོ་ཡིན་དུག་ལོག་ཡོད་ནང་རུ་སོང་། ཨ་ནི་དེ་ག་རང་ཡིན། ཨ་ནི་ཧོབ་ཁྱེད་རང་ཚོ་ངས་ཅི་བི་ཌི་ཡོ་དེ་ནང་འགྲོ་རེ་བ་ཡོད། གལ་སྲིད་ནང་འགྲོ་ན་པི་ལིས་ཨ་ནི་སྐུ་མཁྱེན་ལའིཀ་ཤེར་གང་མང་མང་གནང་རོགས་གནང་། གལ་སྲིད་བུ་དེ་ཚོ་ལྟ་གི་ཡོད་ན་རང་ཚོ་དུག་ལོག་ལེན་འདྲ་ཨིན་ཊ་རེ་སི་ཊི་མེད་ན་ཨ་ནི་རང་ཚོ་ཅི་སྤུན་ཀྱག་ཨ་ཅག་ཕེ་མི་ལི་ཡོད་ར། ད་ནང་མི་ནང་ལོགས་ལ་བུ་མོ་ཏིས་ད་དེ་དུག་ལོག་དེ་ཚང་མ་བུ་མོ་ལ་ད་ལྟ་ཡ་ཅིག་རུ་ར། ཨ་ནི་བུ་མོ་དེ་ཚོ་ད་དུག་ལོག་དགའ་བོ་རོ་ཅིག་ར་ཅིག་བཏང་ནས་ཨ་ནི་སའི་ཛི་རུ་དང་ཀོ་ལི་ཊི་ག་འདྲ་ཡོད་ན་ལ་ནི་ཡ་ཅིག་ཧ་མ་གོ་ན་ཨ་ནི་ཁོ་ཚོ་ལ་ཅིག་ཕན་ཐོགས་ན་ཨ་ནི་འོ་འདི་རང་ཚོ་ངས་ཅིག་བི་ཌི་ཡོ་སི་ཀིབ་མ་བྱེད་ཨ། ཨ་ནི་ཁྱེད་རང་ཚོ་ནང་མི་ནང་ལོགས་དང་སྤུན་ཀྱག་ནང་ལོགས་ག་རེ་ཡིན་ནའི་ཨ་ནི་སུ་ཡིན་ནའི་རང་ཁོ་ཚོ་ལ་སྟོན་རོགས་གནང་། ཨ་ནི་གལ་སྲིད་གནང་འདོད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཐུགས་རྗེ་གནང་། ཧོ། Next ང་གཞིས་ཆགས་ལ་འགྲོ་ཡ་ཡིན། ཨ་ནི་རང་ཚོ་ལ་བི་ཌི་ཡོ་སར་པ་རའི་ཛི་བི་ཌི་ཡོ་ཅིག་རང་ཚོ་ལ་ད་ལྟ་ལབ་ཡ་མེད་ཡ། ཨ་ནི་ནང་ལི་ར་ངས་ལབ་ཡི་ལས་ཆུ་ངས་རང་ཚོ་ལ་ཨབ་ཌེ་ཊི་བྱེད་བྱེད་ཆུ། ཨ་ནི་ང་ཡོ་ཨེག་སའི་ཊེཌ་རེད་ཤག་ང་ཏ་རིག་2་ལ་ཊི་ཀེ་ཊི་བཏོན་ཚར་ཡིན། ཏ་རིག་2་ཞོགས་ཀས་སྔ་ཉག་ནི་རེད། ཆུ་ཚོད་6་པ་ཡིན་ན་5་ཡིན་ན་ཅིག་རེད། བཀྲ་ཤིས་ཊི་ཀེ་ཊི་བཏོན་ཚར་ཡ། ང་ནང་ལ་འགྲོ་ཡ་ཡིན། ཆུ་ཊི་ཧབ་ཏ་གཅིག་རག་སོང་ལོ་གསར་ལ། ཨ་ནི་ཧབ་ཏ་གཅིག་ཉོབ་ཏོ་ཉོབ་སི་ར་ཉུང་དྲགས་ཤིག་ཐག་ཆོད་ད། ཉི་མ་གཅིག་ཡར་འགྲོ་ཉི་མ་གཅིག་མར་འགྲོ་ཡ་བཟོ་གི་རེད་ད། ནང་ལ་ཉི་མ་5་ཙམ་མ་ཞིག་བསྡད་མི་འདུག་ཡིན་ནའི་ག་མེད་ཉི་མ་5་ནང་ལོགས་ལ་ག་ཚོད་ཨེན་ཇོའི་མང་པོ་བྱེད་ཐུབ་ཐུབ་བྱས་ཡིན། ཨ་ནི་ག་ཚོད་མང་མང་བི་ཌི་ཡོ་བཟོ་ཐུབ་ཐུབ་བཟོས་ཡིན། ཨ་ནི་བི་ཌི་ཡོ་དེ་ག་དེ་རིང་དེ་ག་རང་ཡིན། ཧོབ་ཁྱེད་རང་ཚོ་ནང་འགྲོ་རེ་བ་ཡོད། བའི་ཚང་མ་ལ།